ཐུགས་རྗེ་ཆེ་ཡེ་ཤུ། ཐུགས་རྗེ་ཆེ་ཡེ་ཤུ། ཐུགས་རྗེ་ཆེ་ཡེ་ཤུ་ང་ཡི་སེམས་ནང་ནས། ཐུགས་རྗེ་ཆེ་ཡེ་ཤུ། ཐུགས་རྗེ་ཆེ་ཡེ་ཤུ། ཐུགས་རྗེ་ཆེ་ཡེ་ཤུ་ང་ཡི་སེམས་ནང་ནས། ཕྱུག་པོ་ཞིག་དང་སློང་མཁན་ཞིག་སྒོ་ཆེན་ཚེ་ཁ་དང་སྡེར་མ་གོན་ཞིང་ཉིན་རེ་བཞིན་དགའ་སྟོན་བྱེད་པའི་ཕྱུག་པོ་ཞིག་ཡོད་དོ། དེའི་སྒོ་རྩར་མིས་གང་བའི་དབུལ་པོ་ལ་ཟར་བྱ་བ་ཞིག་ཡོད་དེ། ཕྱུག་པོ་ཅོག་ཙེའི་ཁར་ལུས་པའི་ཆད་ལྷག་ཟ་བར་རེ་ཞིང་བསྡད་པ་མ་ཟད། ཁྱི་ཚོ་འོངས་ནས་སྡེར་མར་བཏགས་སོ། ནམ་ཞིག་དབུལ་པོ་དེ་ཤི་བ་དང་ཨན་ཇེལ་རྣམས་ཀྱིས་ཨབ་ར་ཧམ་གྱི་སྐུ་པང་དུ་བསྐྱལ་ཏོ། ཕྱུག་པོ་དེ་ཡང་ཤི་ནས་དུར་དུ་བཅུག་སོ། ཕྱུག་པོ་དེ་དམྱལ་བར་སྡུག་བསྔལ་ནས་མིག་ཡར་བཏེགས་པས། ཐག་རིང་ནས་ཨབ་ར་ཧམ་དང་ཁོང་གི་སྐུ་པང་ན་ལ་ཟར་ཡོད་པ་མཐོང་ངོ་། དེས་སྐད་ཆེན་པོས། ཡབ་ཨབ་ར་ཧམ་ལགས། མེ་ལྕེ་འདིའི་ནང་ང་སྡུག་བསྔལ་ཆེ་བས་སྙིང་རྗེ་མཛད་དེ། ལ་ཟར་གྱི་མཛུབ་མོ་ཆུར་བཅུག་ནས། ངའི་ལྕེ་ཞི་བར་བྱེད་དུ་འདིར་སྩོལ་ཞིག་ཞུས་སོ། ཨབ་ར་ཧམ་གྱིས། བུ། ཁྱེད་ལ་གསོན་རིང་དུ་ལེགས་པོ་རྣམས་ཐོབ་པ་དང་། ལ་ཟར་ལ་སྡུག་པོ་རྣམས་ཐོབ་པ་དྲན་པར་གྱིས་ཤིག་ད་ལྟ་འདིར་ཁོང་ལ་སེམས་གསོ་དང་ཁྱེད་ལ་སྡུག་བསྔལ་མྱོང་ངོ་། དེ་མ་ཟད་ངེད་དང་ཁྱེད་ཀྱི་བར་ལ་ཡངས་ས་ཆེན་པོ་ཞིག་འདུག་པས། འདི་ནས་ཁྱེད་ཀྱི་རྩར་འགྲོ་འདོད་མི་ཐུབ། དེ་ནས་འདིར་འོང་ནའང་མི་ཐུབ་བོ་གསུངས་པ་དང་། དེས། ཡབ་ལགས། ང་ལ་སྤུན་ལྔ་ཡོད་ཅིང་དེ་ཚོར་བརྡ་གཏོང་ཕྱིར། ཁོང་ངའི་ཁྱིམ་དུ་གཏོང་དུ་ཞུ་བ། དེ་མིན་དེ་ཚོའང་མནར་བའི་གནས་འདིར་སླེབས་སྲིད་དོ་ཞུས་སོ། ཨབ་ར་ཧམ་གྱིས་དེ་ཚོར་མོ་ཤེ་དང་ཕ་རོག་པེ་ཏེ་པའི་དེབ་ཡོད་པས། དེ་ལ་ཉན་པར་བྱེད་དགོས་གསུངས་པ་དང་། དེས་ཡབ་ཨབ་ར་ཧམ་ལགས། དེ་ལ་མི་ཉན། གལ་ཏེ་གཤིན་པོའི་ཁྲོད་ནས་གཅིག་དེ་ཚོའི་རྩར་འགྲོ་ན། འགྱོད་ཚངས་བྱེད་འོང་ཞུས་པས། ཨབ་ར་ཧམ་གྱིས་དེ་རྣམས་མོ་ཤེ་དང་ཕ་རོག་པེ་ཏེ་པ་ལ་མི་ཉན་ན། སུ་ཞིག་གཤིན་པོ་ནས་ལངས་ནའང་ཡིད་མི་ཆེས་ཞེས་གསུངས་སོ། ཨབ་ར་ཧམ་གྱི་སྐུ་པང་ལ་ཡོད་པའི་མི་དེ་རྣམས་དམྱལ་བའི་སྡུག་བསྔལ་ཡོད་སར་འགྲོ་མི་ཆོག་དམྱལ་བའི་སྡུག་བསྔལ་ཡོད་ས་ནས་དེ་རྣམས་ཀྱང་ཨབ་ར་ཧམ་གྱི་སྐུ་པང་དུ་འགྲོ་མི་ཆོག་ལ་ཟར་དང་ཕྱུག་པོ་གཉིས་ཀྱང་སླར་དཀོན་མཆོག་ཁྱིམ་ནང་འགྲོ་མི་ཆོག་དབུལ་པོ་དེ་འགྱོད་ཚངས་དང་ཡེ་ཤུ་ལ་དད་པ་བྱས་པའི་རྐྱེན་གྱིས་ཁོང་ཨབ་ར་ཧམ་གྱི་སྐུ་པང་དུ་འགྲོའོ། ཕྱུག་པོ་དེ་ཡེ་ཤུ་ལ་དད་པ་དང་འགྱོད་ཚངས་མ་བྱས་པའི་རྐྱེན་གྱིས་ཁོང་དམྱལ་བའི་སྡུག་བསྔལ་ཡོད་སར་འགྲོའོ། མི་རྣམས་ལན་གཅིག་འཆི་བར་དགོས་པ་དང་ཞལ་ཆེ་གཅོད་པར་འགྱུར་བ་ལྟར། ཡ་ཧོ་ཝཱ་ཨེ་ལོ་ཧིམ་གྱིས་མི་ནི་ཐལ་བ་ནས་བརྐོས་ནས་ན་རུ་སྲོག་གི་དབུགས་བཏང་བར་མཛད་པས་མི་ནི་སྲོག་དང་ལྡན་པའི་སེམས་ཅན་ཞིག་བྱུང་བ་ཡིན། ཡ་ཧོ་ཝཱ་ཨེ་ལོ་ཧིམ་གྱིས་མི་ནི་ཐལ་བ་ནས་བརྐོས་ནས་ན་རུ་སྲོག་གི་དབུགས་བཏང་བར་མཛད་པས་མི་ནི་སྲོག་དང་ལྡན་པའི་སེམས་ཅན་ཞིག་བྱུང་བ་ཡིན། ཨིས་ར་ཨེལ་གྱི་སྐོར་དུ་ཡོད་པའི་ཡ་ཧོ་ཝཱའི་ཁ་ཆད་ནང་བཀོད་པ། ནམ་མཁའ་རྣམས་བསྐོར་བ་དང་ས་གཞི་མར་བཏིང་བ་དང་། མི་རེ་རེའི་ནང་དུ་རུ་ཨག་སྐྱེད་པར་མཛད་པའི་ཡ་ཧོ་ཝཱས་འདི་སྐད་གསུང་ངོ་། དེའི་དོན། ཨེ་ལོ་ཧིམ་གྱིས་མིའི་ནང་དུ་རུ་ཨག་མཛད་དེ་དེ་ནས་ཁོང་མཛད་དོ། ཡང་ན་ཡ་ཧོ་ཝཱས་མི་རེའི་ནང་རུ་ཨག་ཁྱེད་དུ་འཇུག་མཛད་དེ་མི་དེ་ཁྱེད་པར་མཛད་དོ། ཕྲུ་གུ་ཚང་མ་འཛམ་བུ་གླིང་ལ་སྐྱེས་པའི་སྐབས་སུ་མི་ཤི་ཚར་བ་ནས་ཡོང་པའི་རུ་ཨག་མ་རེད། ཨེ་ལོ་ཧིམ་གྱིས་མིའི་ནང་དུ་རུ་ཨག་མཛད་དེ་དེ་ནས་ཁོང་མཛད་དོ། ཡང་ན་ཡ་ཧོ་ཝཱས་མི་རེའི་ནང་རུ་ཨག་ཁྱེད་དུ་འཇུག་མཛད་དེ་མི་དེ་ཁྱེད་པར་མཛད་དོ། ཕྲུ་གུ་ཚང་མ་འཛམ་བུ་གླིང་ལ་སྐྱེས་པའི་སྐབས་སུ་མི་ཤི་ཚར་བ་ནས་ཡོང་པའི་རུ་ཨག་མ་རེད། དེ་ནས་སྔར་ཡོད་པ་ལྟར་དུ་ཐལ་བ་ནི་ཐལ་བར་ལོག་རུ་ཨག་ནི་དེ་གནང་མཁན་གྱི་ཨེ་ལོ་ཧིམ་གྱི་དྲུང་དུ་ལོག་པར་འགྱུར་རོ། དེ་ནས་སྔར་ཡོད་པ་ལྟར་དུ་ཐལ་བ་ནི་ཐལ་བར་ལོག་རུ་ཨག་ནི་དེ་གནང་མཁན་གྱི་ཨེ་ལོ་ཧིམ་གྱི་དྲུང་དུ་ལོག་པར་འགྱུར་རོ། ཐུགས་རྗེ་ཆེ་ཡེ་ཤུ། ཐུགས་རྗེ་ཆེ་ཡེ་ཤུ། ཐུགས་རྗེ་ཆེ་ཡེ་ཤུ་ང་ཡི་སེམས་ནང་ནས། ཐུགས་རྗེ་ཆེ་ཡེ་ཤུ། ཐུགས་རྗེ་ཆེ་ཡེ་ཤུ། ཐུགས་རྗེ་ཆེ་ཡེ་ཤུ་ང་ཡི་སེམས་ནང་ནས། ཧ་ལེ་ལུ་ཡ་ཡེ་ཤུ། ཧ་ལེ་ལུ་ཡ་ཡེ་ཤུ། ཧ་ལེ་ལུ་ཡ་ཡེ་ཤུ་ང་ཡི་སེམས་ནང་ནས། ཧ་ལེ་ལུ་ཡ་ཡེ་ཤུ། ཧ་ལེ་ལུ་ཡ་ཡེ་ཤུ། ཧ་ལེ་ལུ་ཡ་ཡེ་ཤུ་ང་ཡི་སེམས་